ཨ་ནི་ཙི་ཙི་བྱས། ཨ་ནི་ལོ་ད་བྱི་བ་བྱི་བ་བྱས། ཨ་ནི་མང་གི། མང་གི་ལབ་ན་ག་རེ་སྤྲེའུ། ཁྱེད་ཚོ་གསུམ་ལ་ཨ་ནི་ག་རེ་ཐོན་ས་རེད། ཉི་མ་10་རིང་ག་ལ་ཨ་ནི་འདི་ཟེར་ན་ཚང་མ་ལ། དང་པོ་ཁྱེད་རང་ཚོ་འདི་ཀ་རེན་ཨེ་ནར་ཇི་ག་རེ་འདུག་ལབ་ན་ཁྱེད་རང་ཚོ་གསར་པ་ཅིག་འགོ་ཚུགས་ཡ་རེད་ཤག་ར། New thoughts ལབ་ར། New communication, new thoughts. ཨ་ནི་you are cutting your old thoughts and memories, so you ག་ལོར་ད་ཁྱེད་རང་ཚོ་གསར་པ་ཅིག་འགོ་ཚུགས་ཡ་རེད་ཤག་སྐད་ཆ་གསར་པ་སྐད་ཆ་གསར་པ་སྐད་ཆ་གཙང་མ་བཟོས། ཨ་ནི་གསར་པ་ཅིག་འགོ new start ལབ་ར། New start of communication and ideas ལབ་ར། ད་ཁྱེད་རང་གི་འོ་དེ་སྟོན་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཁྱེད་རང་ཚོ་སི་ཊེ་རེ་སི་རི་ལིས་བྱེད་དགོས་འདུག་ར། ཁྱེད་རང་ཚོ་འགན་ཁུར་མང་པོ་བཞེས་ཀྱི་ཡོད་ན་ཨ་ནི་ཁྱེད་རང་ཚོ་སི་ཊེ་རེ་སི་རི་ལིས་བྱེད་དགོས་འདུག་ཨ་ནི་འགན་ཚང་མ་སི་ཊེ་རེ་སི་རི་ལིས་བྱེད་ས། ཨ་ནི་ཁྱེད་རང་ཚོ་ཧེལ་པིང་ནེ་ཅར་འདུག་ར། ཁྱེད་རང་ཚོ་ད་ལྟ་མི་ལ་རོགས་པ་བྱེད་འགྲོ་དང་། གཅིག་བྱས་ན་ཁྱེད་རང་ལ་ཚུར་རོགས་པ་རག་ཡོད་ན་ཡང་ཕར་རོགས་པ་བྱེད་ཀྱི་ཡོད་འགྲོ་མཐོང་གི་འདུག་ར། ཁྱེད་རང་ཚོ་ཧེལ་པིང་ནེ་ཅར་ཀའིན་ཌི་ལབ་ར། ཨ་ནི་ཁྱེད་རང་ཚོ་ལ་ད་ཕེ་མི་ལི་སཔ་པོར་ཊི་ཡག་པོ་འདུག་ར། ཕེ་མི་ལི་ཐོག་ནང་མི་གི་ཕྱོགས་ནས་ཁྱེད་རང་ཚོ་ལ་ཨ་ནི་དཔལ་འབྱོར་དཀའ་ངལ་མེད་པ་ཡོད། དཔལ་འབྱོར་སཔ་པོར་ཊི་ཡག་པོ། དཔལ་འབྱོར་ཡག་པོ་སྐྱིད་པོ། ནང་མི་སཔ་པོར་ཊི་ཡག་པོ། ནང་མིའི་ཐོག་ནས་ཡོད། ཁྱེད་རང་ཚོ་དཔལ་འབྱོར་དཀའ་ངལ་འཕྲད་ན་ནང་མི་གིས་རོགས་པ་བྱེད། རྒྱབ་སྐྱོར་བྱེད། དེ་འདྲ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་ཀམ་པི་ལི་ཤན་སྟོན་གྱི་འདུག་ར། ག་རེ་ནས་ཀམ་པི་ལི་ཤན་ད་ཊེ་རེ་ཝལ་དེ་འདྲ་སྟོན་གྱི་འདུག་ཨ་ནི་སྤུ་གུ་ཆགས་མེད་ན་ཕར་ཊི་ལི་ཊི། སྤུ་གུ་མེད་ན་སྤུ་གུ་ཆགས་ཡ་དང་ཨ་ནི་ཝོལ་ཌི་ཊེ་རེ་ཝལ་དེ་འདྲ་བྱེད་དང་ཁྱེད་རང་ཀམ་པི་ལི་ཤན་good completion in your relationship, career, business, everything ར། ཁྱེད་རང་ཨ་ནི་འོ་དེ་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་ཚོ་ལ་ཨ་ནི་གའི་ཌེན་སི་ག་རེ་སྟོན་གྱི་འདུག་ལབ་ན། གའི་ཌེན་སི་ག་རེ་སྟོན་གྱི་འདུག་ལབ་ན་འདི་རེད་ཤག་གའི་ཌེན་སི་ཁྱེད་རང་ཚོ་དེ། Don't only གཉིད་ལམ་བཏང་མ་བསྡད་ལབ་ཟེར། ཨ་ནི་གཉིད་ལམ་གཅིག་པོ་བཏང་མ་བསྡད། ཨ་ནི་focus on your goals དམིགས་ཡུལ་ལ་དོ་སྣང་བྱེད་ཟེར། ཨ་ནི་འགོ་བཙུགས་ལབ་ད་དམིགས་ཡུལ་ལ། གཉིད་ལམ་བཏང་མ་བསྡད། ཁྱེད་རང་ཚོ་སི་ཊར་ཊི་བྱེད་ལབ་འདུག་ཨ་ནི་གཉིས་པ་དེ་ཁྱེད་རང་ཚོ་དེ་don't regret འགྱོད་པ་མ་སྐྱེ་ལབ་ཟེར། ཨ་ནི་འགྱོད་པ་སྐྱེ་བ་མ་རེད་ཟེར། Don't regret on missed chance ཁྱེད་རང་གོ་སྐབས་བརླག་རྒྱུ་འདི་རེད་ལ། ཨ་ནི་take action, action now ད་ཨེག་ཤན་ལེན་ལབ་ར། ཁྱེད་རང་ཚོ་ཨེག་ཤན་ལེན་ལབ་ཤག་ར། ཨ་ནི་ཁྱེད་རང་ཚོ་ལ་འདི་ལ་ག་རེ་སྟོན་གྱི་འདུག་ལབ་ན། འདི་ལ་ཁྱེད་རང་ཚོ་meditation brings you answer གལ་སྲིད་མགོ་མ་ཚོས་ན་ཁྱེད་རང་ཚོ་སྒོམ་རྒྱག་སྒོམ་རྒྱག་ན་ཁྱེད་རང་ལ་ལན་རག་གི་རེད་ཟེར། མེ་ཌི་ཊེ་ཤན་བྱེད་ཟེར། ཡ་ཡ། ཨ་ནི་ཇེ་སི་བྱེད་ཡོང་ཁྱེད་ཚོ།